ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ཡང་ཁ་སང་གི་འཕྲོ་དེ་ནས་མར་སྤྱོད་འཇུག་མར་ཏོག་ཙམ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན། ད་ཁ་སང་མཚམས་འདྲ་བོ་དེ་ག་པར་སླེབས་བསྡད་ཡོད་ཟེར་ན་འདི་རེད། ད་པད་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་དང་བསླབ་ཟེར་ཏེ། འདི་ཚར་བ་བྱས། ད་འདིའི་འོག་དེ་ལ་ཡ། འདི་དང་སངས་རྒྱས་བཀའ་སྩལ་གཞན། མདོ་སྡེ་བཀླགས་ནས་ཤེས་པར་བྱ། མདོ་སྡེ་རྣམས་ལས་བསླབ་པ་ན། དེ་བས་མདོ་སྡེ་བཀླག་པར་བྱ། ནམ་མཁའི་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། ཞེས་གསུངས་འདུག་འོ་ད་དེ། འདི་དང་སངས་རྒྱས་བཀའ་སྩལ་གཞན་ཟེར་ཏེ། འདི་དང་སངས་རྒྱས་བཀའ་སྩལ་གཞན་ཟེར་ཏེ། འདི་ཟེར་ཏེ་སྤྱོད་འཇུག་འདི་དང་། ཨ་ནི་སངས་རྒྱས་ཀྱི་བཀའ་ཟེར་ན་འདྲ་འདུག་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་བཀའ་འགྱུར་གཞན། མདོ་སྡེ་འདི་གའི་དེ་བཀླག་དགོས་ཀྱི་རེད། བཀླག་པ་ཟེར་ན་ཀློག་པ་ཟེར་བ་དང་། ཀློག་ནས་ཨ་ནི་འདིའི་ནང་ལོགས་ལ་བྱང་ཆུབ་སེམས་དཔའི་གི་ཉམས་ལེན་སྐོར་ལ་ཡ་འགྲེལ་བཤད་ག་རེ་རྒྱག་ཡོད་པ་དེ་ཤེས་པར་བྱ་དགོས་ཀྱི་རེད་ཅེས་གསུངས། བྱས་ཙང་འདི་དང་སངས་རྒྱས་བཀའ་སྩལ་གཞན། མདོ་སྡེ་བཀླགས་ནས་ཤེས་པར་བྱ། ད་མདོ་སྡེ་དེ་ལ་ཡ། མདོ་ཕལ་པོ་ཆེ་ནས་མདོ་དཀོན་མཆོག་སྤྲིན་བར་དུ་ལ་ཡ་ད་མར་བརྩི་འོང་དུས་པོད་དྲུག་ཡིན་ན་ཆོག་བྱང་ཆུབ་སེམས་དཔའི་གི་ཨ་ནི་བསླབ་བྱ་གི་ཉམས་ལེན་སྐོར་ལ་ཡ་ད་མདོ་སྡེ་ནང་ལོགས་ལ་ཡ་པོད་དྲུག་ཡིན་ན་ཆོག་མདོ་ཕལ་པོ་ཆེ་དང་མདོ་དཀོན་མཆོག་སྤྲིན་ལ་སོགས་པ་ད་དེ་ཚོ་བྱས་པ་དེ་ཨ་ནི་པོད་དྲུག་ཡོད། ད་པོད་དྲུག་དེ་ཡིན་གཅིག་མིན་གཅིག་བཀླག་དགོས་རེད་ཟེར་དེ་གསུངས་པ་རེད། དེ་འདི་གསུངས་པ་ད། ཨ་ནི་མདོ་སྡེ་རྣམས་ལས་བསླབ་པ་ན། དེ་བས་མདོ་སྡེ་བཀླག་པར་བྱ། མདོ་སྡེ་གི་ནང་ལོགས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་བསླབ་པ་འདི་གི་འདི་ཉམས་ལེན་བྱེད་སྟངས་འདི་གི་འདི་གནང་གི་རེད། གནང་གི་རེད་ལབ་ན་མཐོང་གི་རེད། མཐོང་གི་ཡོད་པ་ཡིན་ཙང་དེ་བས་ཟེར། དེ་འདྲ་ཡིན་ཙང་མདོ་སྡེ་འདི་གི་འདི་བཀླག་པར་བྱ། བཀླག་པར་བྱ་ལབ་ནས་མ་འོངས་པ་ལ་ཡ་ད་ཀློག་དགོས་ཀྱི་རེད་གསུངས་པ་ད། བཀླག་པར་བྱ། མདོ་སྡེ་དེ་ཚོ་གི་ནང་ནས་ནམ་མཁའི་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དམིགས་སུ་བཀར་ནས་ང་ཚོ་ལ་ཡ་དཔེ་ཆ་ག་རེ་ག་རེ་གཟིགས་དགོས་ཀྱི་ཡོད་མེད། སློབ་སྦྱོང་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་སྐོར་ལ་གསུངས་པ་མ་ཟད། ད་ངོ་སྤྲོད་འདི་གའི་དེ་དཔེ་དམིགས་སུ་བཀར་ནས་གསུང་གི་འདུག་ནམ་མཁའི་སྙིང་པོ་མདོ་སྡེ་ཟེར་ཡ་དེ་མདོ་སྡེ་ཐམས་ཅད་ཀྱི་ནང་ནས་དང་པོ་ཀློག་དགོས་རེད་གསུངས། འཕགས་པ་ནམ་མཁའི་སྙིང་པོ་མདོ་སྡེ་ཟེར་ཏེ། དང་པོ་ཁོ་རང་ཀློག་དགོས་རེད་ཅེས་གསུངས། ནམ་མཁའི་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། ཅེས་གསུངས་དང་། གང་ཕྱིར་རྟག་ཏུ་གཅེས་པ་ནི། དེ་བས་རྒྱ་ཆེར་རབ་སྟོན་པའི། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ། ད་ག་རེ་ཟེར་བ་རེད། དུས་གང་གི་ཕྱིར། དུས་རྟག་ཏུ་ཨ་ནི་གཅེས་ཡ་བྱེད་ཀྱི་ཨ་ནི་ག་ལབ་པ་རེད། ཉམས་ལེན་འདི་གི་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་མར་གསུངས་བཞག་རྒྱུ་གི་བསླབ་པ་ཀུན་ལས་བཏུས་པ་ཟེར་འདི་ཡང་ནས་ངེས་པར་དུ་ཡང་ནས་ཡང་དུ་ལྟ་ཤོག་དེའི་ནང་ལོགས་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་མདོ་སྡེ་གཅིག་པོ་བཀླགས་པ་མ་ཡིན་པ། བསྟན་བཅོས་ནང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་མར་གསུངས་བཞག་རྒྱུ་གི་བསླབ་པ་ཀུན་ལས་བཏུས་པ་ཟེར། བསླབ་བཏུས་ཟེར་དེ་ངེས་པར་དུ་ཡང་ནས་ཡང་དུ་ལྟ་ཤོག་ཟེར། གང་ཕྱིར་རྟག་ཏུ་གཅེས་པ་ནི། བྱས་ཙང་བསླབ་བཏུས་དེའི་ནང་ལོགས་ལ་ཡ་ད་ལུས་ལོངས་སྤྱོད་དགེ་རྩ་ལ་སོགས་པ་སེམས་ཅན་གྱི་ཆེད་དུ་ལ་ཡ་ག་འདྲས་བཏང་དགོས་ཀྱི་ཡོད་མེད། སྦྱིན་པའི་ཉམས་ལེན་ལ་སོགས་པ་དེ་གའི་དེ་དཔེ་རྒྱས་པོ་ཞེ་པོ་ཅིག་གསུངས་ཡོད་པ་ཡིན་ཙང་ཨ་ནི། དེ་ཡང་ནས་ཡང་དུ་ལྟ་ཤོག་ཅེས་གསུངས། ད་གལ་སྲིད་བསླབ་བཏུས་ཟེར་དེ་ལྟ་ཐུབ་མི་འདུག་ན། བསླབ་བཏུས་དེ་རྒྱས་པོ་ཞེ་པོ་ཆགས་ཀྱི་འདུག་ཟེར་ན། ཡང་ན་རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པ་ལྟ་ཟེར། ད་གལ་སྲིད་བསླབ་བཏུས་དེ་རྒྱས་པོ་ཞེ་པོ་ཅིག་ཡོད་པ་བྱས་ཨ་ནི་ལྟ་ཐུབ་ཀྱི་མི་འདུག་ན། ཨ་ནི་མདོར་བསྡུས་པ་ཅིག་མདོར་བསྡུས་ཅིག་ཡོད། དེ་ག་རེ་ལབ་ན་མདོ་ཀུན་ལས་བཏུས་པ་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་བརྩམས་བཞག་རྒྱུ་མདོ་ཀུན་ལས་བཏུས་པ་ཟེར་དེ་ལྟ་ཤོག་ཅེས་གསུངས། བྱས་ཙང་ཡང་ན་རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པ་ལྟ་ཟེར། མདོ་ཀུན་ལས་བཏུས་པ་ཟེར་དེ་ལྟ་ཤོག་གསུངས། ད་འདིའི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་བཞག་རྒྱུ་གི་མདོ་ཀུན་ལས་བཏུས་པ་ཟེར་དེ་སྤྱིར་བཏང་ནི་ད་བོད་སྐད་ནང་ལོགས་ལ་བསྒྱུར་ཡོད་རེད་དེ། འདི་ཨ་ནི་བཀའ་འགྱུར་གྱི་ནང་ལོགས་ལ་ཡོད་མ་རེད། བཀའ་འགྱུར་ལ་བཀའ་འགྱུར་བསྟན་འགྱུར། བསྟན་འགྱུར་གྱི་ནང་ལོགས་ལ་འདི་ད་ལྟ་ཡོད་མ་རེད་ཟེར་དེ་འདྲ་གསུང་མཁན་དེ་འདྲ་འདུག་འོ་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། གཉིས་པོའང་འབད་པར་བལྟ་བར་བྱ། ད་གཉིས་པོ་ཟེར་དེ་བྲིས་སྟངས་གཅིག་འདུག་ཁ་ཤས་ཀྱིས་གཉིས་པ་ཟེར་བྲིས་སྟངས་གཅིག་འདུག་ད་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ལབ་དུས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པོ་ཟེར་དུས་ཙམ་པ་ལ་གཉིས་དེ་ག་རེ་ལབ་ན། ཡི་གེ་སྒང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་བསླབ་པ་ཀུན་ལས་བཏུས་པ་དང་མདོ་ཀུན་ལས་བཏུས་པ་ཞེས་གཉིས་གསུངས་སོ། འདི་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བསླབ་པ་ཀུན་ལས་བཏུས་པ་ཅིག་དང་མདོ་ཀུན་ལས་བཏུས་པ་ཅིག་གཉིས་ཡོད་ས་རེད་བ། འོ་ད་འདི་གཉིས་ལྟ་ཤོག་ཟེར་ནས་འདི་གསུང་གི་ཡོད་རེད་ཅེས་གསུངས་འདུག་ད་དེ་ཡང་ཁ་ཤས་ཀྱིས་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པ་འབད་པས་བལྟ་བར་བྱ་ཟེར་ཏེ། གཉིས་པ་ལབ་ཡ་དེ། གཉིས་པོ་ལབ་ཡ་དེ་ན་རོ་མ་བྲིས་པ་ཞིག་པ་བྲིས་པ་ཡིན་ན། ཨ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་མདོ་ཀུན་ལས་བཏུས་པ་འདི་དང་དང་པོ་བྱས། ཨ་ནི་དེའི་སྒང་ལ་སྣོན་པའི་འདྲ་བོ་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ་འདི་ཨ་ནི་ལྟ་ཞོག་གསུང་དགོས་པ་རེད་ཟེར། ད་འདི་འདྲའི་གི་བཤད་སྟངས་འདྲ་བོ་ཅིག་གཉིས་ཡོང་བསྡད་ཀྱི་འདུག་ད་འདི་ཚོ་དཔྱད་པ་བྱེད་ཡ་རེད་ཤག་གཉིས་པོ་བྲིས་སྲོལ་ཅིག་འདུག་གཉིས་པ་བྲིས་སྲོལ་ཅིག་ཡོད་ས་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། གང་ལས་གང་ནས་མ་འགགས་པ། དེ་ཉིད་སྤྱད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་སྤྱད། ད་མདོ་དང་བསྟན་བཅོས་གང་ལས་ཟེར། མདོ་དང་བསྟན་བཅོས་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་བཀའ་འགྱུར་དང་། ད་ག་ནང་བཞིན་རྒྱ་གར་མཁས་པ་གིས་གསུངས་བཞག་རྒྱུ་གི་བསྟན་བཅོས་བསྟན་འགྱུར་དེ་ཚོའི་ནང་ལོགས་ལ་ཡ། གང་ལས། བཀའ་འགྱུར་དང་བསྟན་འགྱུར་གང་ལས། ཨ་ནི་གང་མ་འགགས་པ། བྱ་བ་གང་དེའི་ནང་ལོགས་ལ་མ་འགགས་པ་འདི་རིགས་དེ་བྱེད་མི་ཆོག་ཟེར་ཡ་དེ་མ་གསུངས་པ་རེད་བ། མ་འགགས་པ། བྱེད་མི་ཆོག་ཟེར་གསུངས་བཞག་རྒྱུ་ཡིན་ན་བཀག་ཚར་བ། བྱེད་མི་ཆོག་ཟེར་མ་གསུངས་པ་འདི་གས་དེ་ཨ་ནི་བྱེད་དགོས་རེད། ད་དེའི་ནང་ལོགས་ལ་བྱེད་མི་ཆོག་ལ་གསུངས་བཞག་རྒྱུ་དེ་བྱེད་རྒྱུ་མ་རེད་གསུངས། གང་ལས་གང་ནས་མ་འགགས་པ། དེ་ཉིད་སྤྱད་པར་བྱ་བ་སྟེ། སྤྱད་པ་ལབ་ན་བྱེད་དགོས་རེད་ཟེར། བྱ་བར་བྱ་བ་སྟེ་ད་མ་འོངས་པ་ལ་བྱེད་དགོས་རེད། བཀའ་འགྱུར་དང་བསྟན་འགྱུར་གྱི་ནང་ལོགས་ལ་ང་ཚོ་བསླབ་བྱ་དེ་རིགས་དེ་མ་བྱེད་ཟེར་ཡ་དེ་ང་ཚོ་གིས་བྱེད་རྒྱུ་མ་རེད། ད་མ་བྱེད་ཟེར་ཡ་མ་གསུངས་པ་དེ་གས་དེ་བྱེད་དགོས་རེད་གསུངས། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། ད་ང་རང་ཚོ་གི་སེམས་ཟེར་ཡ་དེ་ད་བདག་པོ་རྒྱབ་པའི་ཆེད་དུ་ལ་ཡ། ཨ་ནི་བསླབ་པ་མཐོང་ནས་ད་དྲན་པ་དང་ཤེས་བཞིན་ཡག་པོ་བྱས་ནས་ཡོང་ཡ་ལ། ཨ་ནི་ང་ཚོའི་ཉམས་ལེན་དེ་གས་དེ་ཤེས་དགོས་རེད། སོ་སོ་གིས་སྲུང་དགོས་ཡ་གི། བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་གས་དེ་ཉམས་ལེན་དེ་གས་དེ་ཤེས་དགོས་རེད་ཟེར། བསླབ་པ་མཐོང་ནས་ཡང་དག་སྤྱད། ད་བསླབ་བྱ་དེ་གས་དེ་ཤེས་པའི་སྒོ་ནས་ཡང་དག་པའི་གི་ཉམས་ལེན་བྱེད་ཤོག་ཡང་དག་པའི་ཉམས་ལེན་དེ་སྤྱད་ཤོག་ཅེས་གསུངས་པ། ད་འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས། བསླབ་པ་དེ་གས་དེ་ཕར་མཐོང་ནས། མཐོང་ཟེར་ན་ད་སོ་སོ་གི་སློབ་སྦྱོང་བྱས་ནས་མིག་གིས་མཐོང་ནས། ཨ་ནི་ཡང་དག་པའི་སྒོ་ནས་སྤྱད་ཤོག་ད་བྱེད་ཤོག་ཅེས་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཡ། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ན་མདོར་བསྡུས་ན། ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཞེས་གསུངས། ད་ང་རང་ཚོ་གི་ལུས་དེ་ག་འདྲ་བྱེད་ཀྱི་འདུག་ལུས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་ངག་གི་སྐད་ཆ་ག་འདྲ་བཤད་ཀྱི་འདུག་སེམས་ཀྱི་བསམ་བློ་ག་འདྲ་བཏང་གི་འདུག་འདི་དུས་དང་གནས་སྐབས་ག་དུས་ཡིན་ན་ཡང་ཡང་ནས་ཡང་དུ་བརྟག་དཔྱད་བྱེད་དགོས་རེད། གལ་སྲིད་སེམས་འདི་མི་དགེ་བའི་བསམ་བློ་བཏང་གི་ཡོད་པ་དང་། ལུས་ཀྱིས་མི་དགེ་བའི་ལས་ཀ་བྱེད་ཀྱི་ཡོད་པ་དང་། ངག་གིས་མི་དགེ་བའི་སྡིག་པ་བསགས་ཀྱི་འདུག་ན། ཨ་ནི་དེ་ཚོ་བསགས་མ་བཅུག་པ་བྱས། ལུས་ངག་ཡིད་གསུམ་གྱི་དགེ་བའི་ཕྱོགས་ལ་ཕར་ཁྲིད་འགྲོ་ཡ། ཡང་ནས་ཡང་དུ་ཕར་བརྟག་པར་བྱ་བ་འདི་ལ་ཨ་ནི་ག་རེ་ལབ་པ་རེད། སོ་སོའི་ལུས་ངག་ཡིད་གསུམ་འདི་མི་དགེ་བའི་གི་ཕྱོགས་ལ་འགྲོ་གི་འདུག་ན་ཕར་བཀག་ནས་དགེ་བའི་ཕྱོགས་ལ་ཕར་ཁྲིད་ཡས་ཀྱི་ད་ཉམས་ལེན་འདི་ལ་ག་རེ་ལབ་པ་རེད། ཤེས་བཞིན་ཟེར་བ་རེད། ད་ཤེས་བཞིན་ལབ་ན་དོན་དག་འདི་རེད། སོ་སོའི་གི་ལུས་ངག་ཡིད་གསུམ་གྱི་བརྟག་དཔྱད་བྱེད། བྱ་ར་བྱེད། བྱ་ར་བྱེད་ནས་དེ་མི་དགེ་བའི་ཕྱོགས་ལ་འགྲོ་ཡ་དེ་ཕར་བཀག་ནས་དགེ་བའི་ཕྱོགས་ལ་ཁྲིད་ཡས་ཀྱི་བསམ་བློ་འདི་ལ་ད་ཤེས་བཞིན་ལབ་པ། ད་སེམས་བྱུང་འདི་ལ་ཤེས་བཞིན་ལབ་པ་རེད། བྱས་ཙང་ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་དཔྱད་བྱེད། ད་དེ་འདྲའི་བརྟག་དཔྱད་བྱས་ནས་མི་དགེ་བའི་ཕྱོགས་ལ་མ་བཏང་བ་བྱས་དགེ་བའི་ཕྱོགས་ལ་ཡ་ཁྲིད་ཡ་འདི་ཕར་མདོར་བསྡུས་བྱས་ནས་བཤད་པ་ཡིན་ན། འདི་འདྲའི་གི་ཁྲིད་མཁན་གྱི་སེམས་འདི་ལ་ཤེས་བཞིན་ལབ་ཀྱི་རེད། ད་ཤེས་བཞིན་གྱི་ཉམས་ལེན་ཟེར་ན་འདྲ་འདུག་ཤེས་བཞིན་གྱི་ཉམས་ལེན་སྲུང་བའི་གི་ད་མཚན་ཉིད་དེ་རེད། ད་ཤེས་བཞིན་ལབ་ན་དེ་འདྲ་ཅིག་ལབ་ཀྱི་རེད་ཅེས་གསུངས་པ་རེད། འོ་ད་འདིར། ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ཀྱང་། ནད་པ་དག་ལ་ཕན་འགྱུར་རམ། ད་བྱས་ཙང་ང་རང་ཚོ་བཀའ་འགྱུར་དང་བསྟན་འགྱུར་ཟེར་མདོ་དང་བསྟན་བཅོས་འདི་ཚོ་ནང་ལོགས་ལ་ཡ་གསུངས་བཞག་རྒྱུ་འདི་གི་འདི་དངོས་སུ་ཉམས་ལེན་བྱེད་དགོས་རེད། ད་ག་ཉམས་ལེན་མ་བྱས་པ་ཅིག་དཔེ་ཆ་ཀློག་ཨ་ནི་ཚིག་ངག་ཐོག་ཟིན་ནས་ཕར་སྐྱོར་བསྡད་ན། མི་ལ་ཕར་བཤད་བསྡད་ན། དཔེར་ན་ང་འདྲ་བོ་ཅིག་ན་མར་བཤད་མཁན་ཡིན་པའི་ཁུལ་རེད། ད་འདི་ནི་མར་བཤད་ཀྱི་ཡོད་པའི་ཁུལ་རེད་བ། བྱས་ཙང་མར་ཅིག་བཤད་དུས་ཙམ་པ་ལ་ངས་མར་བཤད་བསྡད་ཡ་ཅིག་སོ་སོ་ཉམས་ལེན་བྱས་མ་བྱས་ན་འགྱུར་བ་འགྲོ་ཡ་ཡོད་མ་རེད་བ། འོ་ད་འདི་རེད། ད་ནང་བཞིན་ཁྱེད་རང་ཚོ་ཡིན་ནའི་གི་སྦྱང་མཁན་ཚོ་ཡིན་ནའི་གི་སོ་ཚིག་ཙམ་སྦྱངས་ནས་ཚིག་སྐམ་པོ་འདི་གི་ཚིག་སྐམ་པོ་འདི་ཚིག་སྐམ་པོ་སྒང་ལ་བཞག་བཞག་ན་ཨ་ནི་ཁོ་འགྱུར་བ་རྒྱུན་འགྲོ་ཡ་ཡོད་མ་རེད། བྱས་ཙང་ལུས་ཀྱིས་དངོས་སུ་འདི་ལ་ཉམས་ལེན་བྱེད་དགོས་རེད། ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་བྱ། ཚིག་དེ་མང་པོ་སྐྱོར། མི་ལ་མར་འགྲེལ་བཤད་འདྲ་བོ་ཞེ་པོ་ཅིག་བརྒྱབ་ན་ཡང་། ཨ་ནི་དོན་དག་ལ་ཉམས་ལེན་མ་བྱས་ན་ཕན་ཐོགས་ཅི་ཞིག་འགྲུབ། ཕན་ཐོགས་གང་ཡང་ཡོད་མ་རེད། ད་དེ་དཔེ་བཞག་རེད། དཔེ་ག་རེ་ལབ་ན། སྨན་དཔྱད་བཀླགས་པ་ཙམ་གྱིས་ནད་པ་དག་ལ་ཕན་འགྱུར་རམ། ད་ང་རང་ཚོ་དཔེར་ན་སྨན་གྱི་སློབ་སྦྱོང་བྱེད་མཁན། སྨན་གཞུང་སློབ་སྦྱོང་བྱེད་མཁན་ན། སྨན་གཞུང་གི་རྩ་བ་དང་འགྲེལ་པ་དེ་གའི་དེ་ཞེ་པོ་ཅིག་ཀློག་ན་ཡང་། ནད་པ་ལ་ཡང་དངོས་སུ་སོ་སོའི་གི་ཀློག་བཞག་རྒྱུ་གི་ད་ཡོན་ཏན་ཟེར་བ་རེད། སྨན་གྱི་སྨན་བཅོས་བྱེད་སྟངས་ཀྱི་སློབ་སྦྱོང་དེ་གའི་དེ་དངོས་སུ་ལག་ལེན་མ་བསྟར་ན། ད་ག་སྨན་གྱི་སྨན་གཞུང་ནང་ལོགས་ལ་སྨན་བཅོས་བྱེད་སྟངས་དང་འདི་གའི་དེ་ཀློག་པ་ཙམ་གྱིས་ནད་པ་དེ་ལ་ཕན་གྱི་རེད་པས། ཕན་གྱི་མ་རེད་བ། བྱས་ཙང་སོ་སོ་སྨན་གཞུང་དེ་དང་པོ་སློབ་སྦྱོང་བྱས། ཚིག་གི་སློབ་སྦྱོང་བྱས་ནས་དངོས་སུ་ལག་ལེན་བསྟར་ནས་ནད་པ་ལ་ཡ་འདི་ཨ་ནི་ལག་ལེན་བསྟར་ནས་བྱས་ན་ནད་པ་དེ་ལ་ཕན་གྱི་རེད་བ། བྱས་ཙང་ལག་ལེན་རྒྱུན་དུ་མ་བསྟར་བ་བྱས་སྨན་གཞུང་གཅིག་པོ་ཀློག་བསྡད་ན་ཨ་ནི་ནད་པ་དེ་ལ་ཕན་གྱི་རེད་པས། ཀློག་བྱས་ཨ་ནི་སོ་སོའི་གི་འདི་བསམ་བློ་མང་པོ་བཏང་བསྡད་ན་ཡང་འདི་ནད་པ་དེ་ལ་ཕན་གྱི་མ་རེད་གསུངས། ད་དེ་ནང་བཞིན་ང་རང་ཚོ་ཅིག་སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་དམིགས་ཡུལ་དེ་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་ཡ་ཆེད་དུ་རེད་བ། ད་གང་ལྟར་སྒྲུབ་པ་ཉམས་ལེན་བྱེད་ཡ་ཆེད་དུ་རེད། ལག་ལེན་བསྟར་ཡ་གི་ཆེད་དུ་རེད། ལག་ལེན་མ་བསྟར་ན་དེ་ཙམ་གྱི་ཕན་ཐོགས་ཡོད་མ་རེད་བྱས་ནས་གསུང་གི་འདུག་འོ་ད་འདི་རེད། ཐོས་པའི་དོན་ཡང་བྱས་པ་ཡིན་པས་ཟེར་གྱི་ལམ་རིམ་ཆེན་མོ་ནང་ལོགས་ལ་ཡ་ཚིག་ཅིག་ཡོད། གང་ལྟར་ག་དུས་ཡིན་ན་ཡང་ཉམས་ལེན་བྱེད་དགོས་རེད་ཟེར་ནས་གསུང་གི་ཡོད་རེད་བ། ད་འདི་རེད། སོ་སོའི་གི་ཉམས་ལེན་འདི་གའི་དེ་ཆུང་ཆུང་ནས་བྱེད་དགོས་ཡ་གལ་ཆེན་པོ་རེད་བ། ང་ཚོ་ཆུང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 ་དེ་ཚོ་ལ་སྣང་ཆུང་བྱེད་ཀྱི་འདུག་ཡོན་ཆབ་ཕུལ་ཡ་དང་ཕྱག་འཚལ་ཡ་དང་སྐོར་ར་ཟ་ཡ། འདི་འདྲ་ཆུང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 ་སྒོམ་རྒྱག་ཡ་དེ་ཚོ་སྒོམ་ཆུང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 ་སྐར་མ་གཉིས་གསུམ་སྒོམ་རྒྱག་ཡ་དེ་ཚོ་ལྟ་ན་ད་ཆུང་ཆུང་འདྲ་བོ་ཅིག་རེད། ཡིན་ནའི་འདི་ནས་འགོ་མ་བཙུགས་ན་དུས་ནམ་ཡང་སྒོམ་རྒྱག་ཡ་ཡོང་མ་རེད་བ། བྱས་ཙང་ཆུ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 ང་དེ་ཚོ་སྣང་ཆུང་བྱེད་ཡ་ཡོད་མ་རེད། ཨ་ནི་ག་ལེ་ག་ལེ་ཆེན་པོ་ཆེན་པོ་དེ་གའི་དེ་བྱེད་ཐུབ་ཀྱི་རེད་བ། འོ་ད་དེ་རེད། བྱས་ཙང་ལུས་ཀྱིས་འདི་དག་གཅེས་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ད་སྨན་དཔྱད་འདི་གའི་ཀློག་ཞེ་པོ་ཅིག་བྱས་ན་ཡང་བློ་འཛིན་བྱེད་འདི་བསམ་བློ་འདྲ་མང་པོ་བཏང་ན་ཡང་ལག་ལེན་ལ་མ་བསྟར་ན་ནད་པ་འདི་ལ་ཕན་གྱི་རེད་པས་ཟེར་དྲི་བ་བཏང་དོ། ནད་པ་འདི་ལ་ཕན་འགྱུར་རམ་ཟེར་ཡ་དེ་དྲི་བ་རེད་ད། དྲི་བའི་གི་རྣམ་པའི་གི་སྒོ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དོན་དག་ལ་ག་རེ་གསུང་གི་རེད། ཕན་གྱི་མ་རེད་ཅེས་གསུངས་པ་དང་། སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ། ཕན་གྱི་མ་རེད། ད་ལག་ལེན་བསྟར་དགོས་རེད་ཅེས་གསུངས། བྱས་ཙང་ད་ཤེས་བཞིན་གྱི་ནང་ལོགས་ལ་ང་ཚོ་ཟ་སྟངས་འཐུང་སྟངས་སྡོད་སྟངས་ཤེས་བཞིན་གྱི་ལེའུ་འདི་ཁ་ཐུག་ལ་ཡ་དེ་ཚོ་འགྲེལ་བཤད་ཞེ་པོ་ཅིག་ཡག་པོ་བསྐྱོན་སོང་། ཐ་ན་ཡིན་གཅིག་མིག་གི་ལྟ་སྟངས་ཡིན་གཅིག་ནས་ང་ཚོ་ལ་ཡ་ཉམས་ལེན་བྱེད་སྟངས་འདི་གི་དེ་འགྲེལ་བཤད་ཞེ་པོ་ཅིག་བསྐྱོན་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ངོས་ནས་ད་ལག་ལེན་བསྟར་དགོས་རེད་ཅེས་མཐའ་མ་སྡོམ་རྒྱག་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདི་གསུང་གི་འདུག་འོ་ད་ཉམས་ལེན་བྱེད་དགོས་རེད་ཅེས་གསུངས་འདུག་འོ་ད་འདིར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཤེས་བཞིན་བསྲུང་བར་བྱ་བ་དེ་ལེའུ་ལྔ་པའོ། ད་ལེའུ་ལྔ་པ་དེ་རྫོགས་སོང་ད། ད་ཁ་སང་འདི་བ་འདི་དངོས་དེ་ལ་སྔོན་མ་ང་ཚོ་ལེའུ་ལྔ་པ་དུས་ཚོད་རིང་པོ་ཅིག་སྔོན་ལ་ལོ་གཅིག་གཉིས་སྔོན་ལ་ཡ་ང་ཚོ་སློབ་ཚན་འདི་ཁྲིད་པ་རེད་དེ། ཨ་ནི་བར་སྐབས་ཅིག་ལ་ཡ་ཕྱེད་ཀ་ལྷག་ཅིག་ཨ་ནི་སྐབས་དེ་དུས་ང་ཚོ་ད་སྐབས་དེ་དུས་ང་ཚོ་དེ་ཚོ་ཡུ་ཊུབ་ནང་ལ་བླུག་ཡ་དང་དེ་ཚོ་ཡག་པོ་ཤེས་ཀྱི་མེད་དུས་ད་དེ་འདྲས་ཀྱི་རྐྱེན་འདྲ་བོ་བྱས་སོང་ཡིན་ས་རེད། དེ་མང་པོ་ཅིག་སློབ་ཚན་ཁྲིད་བཞག་རྒྱུ་དེ་འཕྲོ་བརླག་ཕྱིན་བྱས་འདི་ནང་སླེབས་ཡོད་མ་རེད། ད་ཁ་སང་འདི་བ་ཅིག་ལ་ཡ་དུས་ཚོད་ཟླ་བ་གཅིག་ཅིག་སྔོན་ལ་ང་ཚོ་འགོ་ནས་ད་དེ་ལྷག་མ་འདི་གི་དེ་དཔེ་ཁ་སྐོང་བ་ཟེར་ན་འདྲ་འདུག་འདི་གི་ཚབ་ཅིག་བླུག་ཐུབ་ན་བསམ་པས། ཨ་ནི་སྤྱིར་བཏང་ནས་ཡུ་ཊུབ་གཟིགས་མཁན་ནང་ལོགས་ལ་ང་སྒེར་ལ་འབྲེལ་བ་གནང་བྱས་ཨ་ནི་འདི་ཚང་གི་མི་འདུག་ཟེར་ནས་གསུང་མཁན་མང་པོ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་གཅིག་བླུག་ཐུབ་ན་བསམ་ནས་ཤུགས་བརྒྱབ་བྱས་ད་དེ་རིང་འདུག་ཟེར་ནས་ལེགས་པར་གྲུབ་པ་བཟོ་འདྲ་ཆགས་སོང་། དེ་འདྲ་རེད། ད་བྱས་ཙང་ང་རང་ངོས་ནས་སྐལ་བ་བཟང་པོ་བྱུང་། ད་ང་རང་སོ་སོ་རྟོགས་ཤེས་པ་དེ་མི་ལ་ཕར་འགྲེལ་བཤད་འདྲ་བོ་ཞིག་ཏོག་ཙམ་བརྒྱབ་ཐུབ། ཨ་ནི་ང་རང་ད་དེ་ཅིག་སྤྱོད་འཇུག་དེ་འདྲའི་ད་ཚེ་རབས་ནས་ཚེ་རབས་ལ་ཡ་བརྗེད་ཡོད་ཀྱི་མ་རེད། ད་རིང་བརྗེད་པ་དེ་སྐལ་བ་བཟང་པོ་ཡིན་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ལ། མ་འོངས་པ་ལ་ཡིན་ན་ཡང་སྐྱེ་བ་ནས་སྐྱེ་བ་ལ་ཡ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་རྗེས་སུ་བཟུང་ནས་སྤྱོད་འཇུག་དེ་ད་ཚེ་རབས་ནས་ཚེ་རབས་ལ་ཡ་སློབ་སྦྱོང་བྱེད་ཡ་ཅིག་བྱུང་བ་ཤོག་ཟེར་ནས་སྨོན་ལམ་ཡང་བརྒྱབ་བསྡད་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་དེ་རིང་མཚམས་འདྲ་བོ་བསྡད་བཞག་མི་འདུག་འོ་ད་འདུག་སེ་ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་ཨ་ནི་གསན་བཞིན་པ་ཅིག་གནང་བྱས་ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།